ཧའི་ཚང་མ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་གལ་སྲིད་བརྙན་ཐུང་ལྟ་མཁན་གསར་པ་འདྲ་བྱས་ན་ཨ་ནི་welcome to my channel. ཨ་ནི་ད་རིང་གཟའ་ཉི་མ་རེད་ར། ཏིས་ཅིག་དུས་ཚོད་ཡག་པོ་འདྲ་ཞིག་འདུག་ང་བྱེད་དུ། ཨ་ནི་འོ་འདི་བྱས་ནས་ཏིས་ཀོ་brightness ཏིས་ཆེ་འདྲ་ཞིག་ང་བྱེད་དུ་འོ་དུས་ཚོད་ཡག་པོ་འདྲ་ཞིག་འདུག་ར། གཟའ་ཉི་མ་ལ་གུང་སེང་ར། ཨ་ནི་ཏིས་སོ་སོ་སོ་སྙིང་རྗེ་མོ་འདྲ་བཟོས་ཡིན་པ། ད་སྙིང་རྗེ་མོ་ལབ་ནས་ད་curl བཟོས་པའི་སྐད་ཆ་དེ་ར་curl དེང་མི་འདུག་ཡོང་ཡ། Something is better than nothing འགྲོ་ཆོས་ད། འོ་འདི། ད་རིང་བརྙན་ཐུང་འདི་ག་རེ་བཟོ་བསམ་སོང་ལབ་ན། ང་ལ་ཨ་ནི་ག་རེ། འདི་འབྱོར་སོང་། ཅ་ལག་ཅིག་འབྱོར་སོང་། འོ་འདི་ཅ་ལག་འདི་སྟོན་གྱི་ཡིན། ཨ་ནི་ཅ་ལག་འདི་ག་ནས་རེད་ལབ་ན། ཏ་ར་ར། Instagram page འདི་རེད། ཨ་ནི་ཁོ་རང་ཚོ་གི་brand འདི་མིང་ལ་ཉི་མོ་ཀོ་རེད་ཤག་ཨ་ནི་ཁོ་ཚོ་གི་ཅ་ལག་འདྲ་མི་འདྲ་འདུག་ར་ཡ། ཀོཌ་སེཊ་འདུག་ཊོཊ་བེག་འདུག་ཨ་ནི་བུ་ཚོ་འཇུ་འགྲོ་འདུག་ཨ་ནི་ཅ་ལག་ཚང་མ་ག་རེ། ནམ་རྒྱུན་དང་མ་འདྲ་བ་འགྲོ་རེད་ཤག་ར་ཡ། ཏིས་ཅིག་ཡོད། ག་རེ། ཡིན་ནའི་ཊོཊ་བེག་ཡིན་ཚོ་ནམ་རྒྱུན་ཁྱེད་ཁྱི་སྐོར་དེ་ནི་ཌི་ཛའིན་ཡིན་ཚོ་ཏིས་མ་འདྲ་བ་འགྲོ་ཡོད་ཡ། ཨ་ནི་ཀོཌ་སེཊ་དེ་ཚོ་བས་ནི་ཀ་ལར་ཏིས་ཅིག་ཡོད་ཡ། པམ་བུ་འགྲོ་བྱེད་ར་ཡ། ཨ་ནི་གོང་བས་ནི་ཨེ་ཕོར་ཌེ་བལ་འགྲོ་རེད་ཤག་ར་ཡ། ཨ་ནི་འོ་འདི་བྱས་ནས་ངེད་ཀྱིས་ཁོ་ཚོ་ང་ལ་ཅ་ལག་ག་རེ་བསྐུར་རྒྱུ་དེ་ངས་ཁྱེད་ཚོ་ལ་སྟོན་གོ། འདི་ཅ་ལག་དེ་ཡིན་གྱི་ད་ཡོད་ཡ། ང་འདི་last time ང་བེ་ལ་ཀུ་པི་འགྲོ་ཡིན་པ། Last weekend བེ་ལ་ཀུ་པི་འགྲོ་དུས་ང་ཅ་ལག་དེ་རག་སོང་། I guess last weekend. Last གི་last weekend, so sorry. བདུན་ཕྲག་གཉིས་ཤིག་སྔོན་ལ་རག་སོང་ད་ར་ཡ། ང་དུས་ཚོད་ཅིག་རག་མ་སོང་ང་ཡ། ཝིག་ཡག་པོ་ཅིག་དེ་ནི་བཟོ་དགོས་བསམ་སོང་ད། ཁ་ཅིག་ལབ་ན་འདི་ངའི་weekend འདི་ལ་བེ་ལ་ཀུ་པི་ལ་དབང་འགྲོ་ཅིག་འདུག་ཡ། ཨ་ནི་འོ་ཞིག་ཡང་བི་ཟི་འགྲོ་ཆགས་སོང་ད་ར་ཡ། ང་དུས་ཚོད་ནི་weekend ལ་མ་ཞིག་རག་མི་འདུག་ཁ་ཅིག་ལབ་ན། ཉིན་གུང་དེ་བ་ལ་ལས་ཀ་འགྲོ་གོ་ར་ཡ། ཨ་ནི་དགོང་དག་ནང་སླེབས་དུས་ལའི་ཊིང་ཡག་པོ་མི་འདུག་བི་ཌི་ཡོ་བཟོ་ཡ་ལ། ཨ་ནི་འོ་འདི་བྱས་ནས་བཟོ་ཡ་རག་མ་སོང་། ཨ་ནི་ད་རིང་དུས་ཚོད་འདི་བྱས་ནས་ངས་བཟོས་ཀྱི་ཡོད། ཨ་ནི་ཁོ་ཚོ་ཨིན་ཇི་པེ་ཀིང་ད་ཡོད་ཡག་པོ་བྱས་ཤག་ད་ར་ཡ། ང་ཡོད་ཨེག་སའིཊ་མེན་ཊི་གི་ངས་ཀྱི་སྔོ་བཞིན་པ་ར་བ་ད་ཡོད་ཡ། བི་ཌི་ཡོ་བཟོ་ཡ་ད་ཡོད་ཡ། གོ་ལི་མ་རོ་ཆ་ཡ། ཨ་ནི་ཕར་སི་ཊི་འདི་ཁོ་ཚོ་ང་ལ་འདི་བསྐུར་ཤག་བེག་འདི་ར། ཊོཊ་བེག་རེད་འདུག་ད་ར། འདི་ཊོཊ་བེག་ཏིས་ཅིག་ཡོད། ནམ་རྒྱུན་དང་མ་འདྲ་བ་འགྲོ་རེད། ཌི་ཛའིན་འདི་ཚོ་ད་ར་ཧ་གོ་གི་འདུག་ཏིས་ཅིག་དེ་ལ་ཁོ་རང་ཚོ་ག་ཅིག་ལོ་གོ་འདི་བྲིས་ཤག་ཉི་མོ་ལ་ནི་ར། ཨ་ནི་ངེད་ཅག་ལ་འདི་ཅ་ལག་ཚོ་སྟོན་ཚར་གི་ར། ཨ་ནི་ང་རང་ཁྱེར་ནས་ངས་སྟོན་གོ། འདི་འགྲོ་ན་ད་ར་འོད་སྤེ་ཤིས་འདུག་ར་ཡ། ཅ་ལག་འོད་ཡག་པོ་ཤོམ་གི་འདུག་རྫུན་མ་ཤེས་མི་ཅི་རྫུན་མ་ཤེས་མི་ད། ཁ་ཅིག་ལབ་ན་ད་ར་ཡ། ང་ལ་ཅམ་བེ་ལ་ཀུ་པི་འགྲོ་དུས་བེ་ལ་ཀུ་པི་ཚུར་ཡོང་དུས་ཡོད་ང་ཅ་ལག་ཐེ་བ་མང་དྲགས་ཁྱེར་འདུག་འདི་ནང་ཨེ་འདྲ་ཡག་པོ་ཤོམ་ངས་ཡོད་བེག་པེག་ཅིག་ཁྱེར་ཡིན་ད་ར། ཨ་ནི་འདི་ངས་འདི་ལ་ང་འདི་བཞིན་ཁྱེར་ཁྱེར་ཡོད་ད་ར་ཡ། ང་རང་ཅི་ཊོཊ་བེག་གཞན་པ་བརྗོད་ར། ན་ཅ་ལག་མང་པོ་ཤོམ་མ་ཨ་ནི་འོ་བཞིན་འདི་ཡོད་ཡ། སྤྲོ་དྲག་པོ་ཆ་ས། རི་ཅན་ཚོ་སྤྲོ་དྲག་པོ་ཆ་ས་ཡ། ཨ་ནི་ཅ་ལག་པའི་ནི་མང་པོ་ཤོམ་མེད་དུ་འོ་བཞིན་འདི་རེད། ཅ་ལག་འདི་ནང་ལོགས་ནས་ཁྱེར་ལེན་པ་ཡོད་ཡག་པོ་མཐོང་ནས་འོ་ར་ཡ། འདི་འདྲ་ཞིག་སྟེ། རྒྱབ་ལོགས་ལ་པོ་ཀེ་ཊི་ཅིག་འདུག་ར་ཡ། འདི་ནང་ང་རང་ཚོ་ནམ་རྒྱུན་བུ་མོ་འགྲོ་ཡིན་ན་ལིབ་སི་ཊིག་འགྲོ་ད། ཨ་ནི་ལིབ་ལའི་ནར་འགྲོ་ད་ཡ་ཡ། ཞག་རྩི་འགྲོ་ཆུང་ཆུང་འདུག་ཡ། འདི་དེ་བ་ལོ་ན་ཏག་ཏག་འགྲོ་ཞིག་འདུག་ཡ། ཨ་ནི་འདི་ནམ་རྒྱུན་འགྲོ་བེད་སྤྱོད་བྱ། འདི་ནམ་རྒྱུན་ནང་ལོགས་ལ་ཡ་ཀམ་པཱརޓ་མེན་ཊི་འདི་ནང་ལོགས་ལ་ཡ་ཆུང་ཆུང་ཅིག་འདུག་ཆུང་ཆུང་ཅིག་བྱས་ས། འདི་ནང་ལ་ང་ཚོ་ཡང་མཚམས་མཚམས་ཅིག་ལོགས་ཀ་འགྲོ་ལོ་ཡིན་ན་ད་ར། ཨ་ནི་གཞན་པ་ཀམ་པཱརޓ་མེན་ཊི་ཆེན་པོ་རེད་ཤག་ཨ་ནི་འདི་མཉམ་དུ་ཟུར་ལ་ཨེ་འདྲས་ཅིག་འདུག་ཡ། འདི་འགྲོ་ཡིན་ན་ད་ར་འདི་ལ་ཨེ་འདྲས་བྱིན་ར། འདི་སྐྱོན་ཟེར་ཡིན་ཟེར་ངའི་བསམ་པ་ལ་ད་ཨེར་པོཌ་སི་ཡོད་ར། ཨེར་པོཌ་སི་འདི་ཨེ་འདྲས་བྱིན་སྐྱོན་བྱས་ན་ཨ་ནི་བེག་ནང་ལ་ག་པར་ཡོད་མེད་འཚོལ་དགོས་མ་ར་ཡ། ལམ་སང་ཁོ་ར་འདི་ག་རང་སྐྱོན་བྱས་ར། ཨེ་བྱིན་ལེན་ཞུ་རྒྱུ་ད། ཨ་ནི་ཅ་ལག་འདི་ནང་ད་ལེབ་ཊོབ་ཤོམ་སར་བསམ་བསམ་འགྲོ་འདུག་ཡོད་ཡ། ད། འདི་ནང་ལེབ་ཊོབ་པའི་ཤོམ་འདི་ཚོ་སའི་ཛི་ཡོད་ཡག་པོ་ན་ཀྱི་ཨོ་ཕིས་འགྲོ་འདུག་ད། ད་འདོད་ཀྱི་ཏིས་ཅིག་དུས་འདི་འདུག་ག་རེ། གང་རིང་ཐུང་ད་འདོད་ཏིས་འདི་འདུག་སི་པེ་སི་འདུག་ཡ། ཡོད་ཡག་པོ་ཤོམ་གྱི་འདུག་ནང་ལ་ད་ཡ། ཡིན་ནའི་ད་མེག་བུག་པྲོ་ཚོ་ད་ང་ཚོ་ཕྱི་ལོགས་འགྲོ་དུས་ཞེ་དྲག་ཞེ་དྲག་ཁེངས་མ་ར། ལེབ་ཊོབ་དེ་ཚོ་ཡ། ཡིན་ནའི་ཕར་ཚུར་འགྲོ་དུས་ཅ་ལག་བླུག་ཡས་ད་ཡོད་ཡག་པོ་འདུག་གལ་སྲིད་ཡང་འདོད་ཡོད་ཡ། ཨ་ཅེ་སྤུ་གུ་ཨ་མ་འགྲོ་ཡིན་ན་ད་ར་ཡ། ང་ཚོ་དེང་སང་ཚང་མ་བེག་པེག་འགྲོ་ཁྱེར་ཉོ་གི་འདུག་ཕྱི་ལོགས་ལ་སྤུ་གུ་དུས་ཡང་ཅ་ལག་མང་པོ་ཁྱེར་འོ་ར་ཡ། ནི་འོ་འདི་བྱས་ནས་འདི་ད་ཏག་ཏག་འགྲོ་གི་འདུག་ང་ད་ཡོད་ཡག་པོ་མཐོང་སོང་། ནོ་འདི་གང་ལ་ཡི་གེ་བས་སྙིང་རྗེ་མོ་འགྲོ་བྲིས། Be you today ལབ་བྲིས་ཤག But be you every day. ད་རིང་འོ་འདི་ལ་ད་ཨེ་འདྲ་བྲིས་ནས་be you every day ལ་ཨེམ་པ། Be yourself. ཨ་ནི་ང་འདི་ཡག་པོ་མཐོང་སོང་། ཁ་ཅིག་ནི་མ་ཤང་ངས་ཨ་འདྲ་རྗེས་ལ་ང་ཨའུཊ་ཕིཊ་གྱོན་གྱི་ར། ངས་ཁྱེད་ཚོ་ལ་སྟོན་དགོས། འདི་གཅིག་བྱས་ར་ས། ཨ་ནི་གཉིས་པ་འདི་ལ་ཁོང་ཚོས་ང་ལ་འདི་བསྐུར་ཤག་ར་ཡ། ངས་ཨེ་ཏོག་རེ་ཚེ་ཡིན་པ། གྱོན་ད་ཅིག་གྱོན་མི་ད་ཡིན། I want to see like ག་འདྲས་འགྲོ་འདུག་ལྟ་ངས་གྲོགས་སུ་ཡ། ཁོང་ཚོ་གི་བྷི་རེན་ཌི་ཨིན་སི་ཊ་གྷི་རམ་ལ་མང་པོ་མཐོང་སོང་ཡ། ཨ་ནི་མི་ག་རེ་ཡུ་ཊུབ་པར་མང་པོ་གིས་ཀོ་ལེབ་བྱེད་རྒྱུ་བི་ཌི་ཡོ་བིན་མཐོང་སོང་། རིལ་སི་བིན་མཐོང་སོང་། འོ་འདི་བྱས་ནས་ང་ཡི་བིན་མགྱོགས་མགྱོགས་ཅིག་ཡ་རྔམ་སྐྲག་གི་ཡ་ལྟ་ངས་བྱས་ཅག་ཨ་ནི་second thing is ཁོ་ཚོ་ང་ལ་ཀོཌ་སེཊ་ཅིག་བསྐུར་ཤག་ར་ཡ། དེ། Wow. They choose white color for me. ང་ལ་དཀར་པོ་བདམས་ཤག་ཁོ་རང་ཚོས་དཀར་པོ་བསྐུར་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཁ་ཅིག་ནང་ལ་དཀར་པོ་བས་མེད་ཡོ། ང་འདི་འདྲ་འོང་ཆུ་འདི་ཡོད། པིང་ཡོད། Light blue ཡོད། ཨ་ནི་sky blue ཡོད་ཡོ། Sky blue ལབ་dark blue ལབ་དང་གསུམ་ཡོད་ཡོ། ཨ་འདྲ་རོ་འོན་ཇུ་དཀར་པོ་ཡོ། ཨ་འདྲ་རོ་བཟོ་ལྟ། ཨ་ནི་འདི་གང་ཅི་འོན་ཇུ་བྱ་ས་འདི་གོས་ཐུང་རེད། So beautiful. ལྟོས་དང་ཡོ་ཤེ། རེད་ཅག་ད་ཡོ་སམ་མར་ཆེད་དུ་རང་རེད། ཨེ་འདྲ་རབ་རབ་བྱ་ས་ཡག་པོ་ཡོད། ཨ་ནི་ཡོ་ཡ་བུ་མོ་དགོས་ཡ་ཡོད་ན་མེད་ན་ག་རེ་ང་ཚོ་ལ་པོ་ཀེ་ཊི་འདི་འཇི་མི་འཇི་དགོས་རེད་ལེ། ང་ཚོའི་པོ་ཀེ་ཊི་ཕི་རེན་ཌི་རེད་དེ། དེ་གཉིས་ཀ་ལ་པོ་ཀེ་ཊི་འདུག་ཡོ་ཡ། སའི་ཛི་ག་རེ་འདུག་ང་ཅི་སའི་ཛི་ཨེམ་རེད་ཤག་ཁོ་རང་ཚོ་གི་ལོ་གོ་དེ་བིན་དེ་གར་སྙིང་རྗེ་མོ་འདུག་ཡ། བོད་པ་གི་ཨེ་འདྲ་རོ་བཟོས་འདུག་ན་ད་ང་ཚོ་བོད་པ་བོད་པ་སཔོར་ཊི་བྱེད་ན་ད་ཡག་ཤོས་ར། ཨ་ནི་ཨེ་འདྲ་རོ་དེང་སང་དར་གྱི་ད་ཀོ་སེཊ་འགྲོ་ནི་རྒྱ་གར་ག་ཅི་པྲོ་ཌག་ལས་ད་སོ་སོ་བོད་པ་རྩ་ནས་ཡང་ཉོས་ཡང་སཔོར་ཊི་འགྲོ་བྱེད་འདུག་ན་ཡག་པོ་ད། འོན་ཞིག་ནི་ཁོ་ཚོ་གི་ཅི་པྲོ་ཌག་འོན་དེ་རེད་ཤག་གཅིག་ཡོད་ར། འདི་ཀོ་སེཊ་རེད་ཤག་ང་ལ་ཅ་ལག་གཉིས་འབྱོར་སོང་། So I will show you. ང་གྱོན་ནས་ཁྱོད་ཚོར་སྟོན་གོ་ག་འདྲ་རོ་བརྗོད་མེད་ར། དེ་ཡང་ཡང་གོས་ཐུང་འདི་གྱོན་ཡིན་པ། འོན་ཇུ་འདི་ལ་ཡང་ང་དོ་སྣང་ག་བྱུང་སོང་ལབ་པ་ཡ། དེ་ལ་སྙིང་རྗེ་མོ་ཞིག་བྱས་ཤིག་དེ་སྐོ། དེ་ཨེ་འདི་དང་ཊེག་དང་ཡ་འདི་བ་ལ་སྙིང་རྗེ་མོ་ཞིག་བྱས་ཤིག Be a nice human ལབ་ཤག་ཡ། ཨེ་འདྲ་རོ་བྲིས་ར་སྙིང་རྗེ་མོ་དང་ཡ། ཁོ་རང་ཚོ་ག་ཅི་འདི་བྲིས་ཤིག་བྷི་རེན་ཌི་མིང་འདི་འདི་བྲིས་ཤིག་ཁོ་རང་ཚོ་ཨིན་སི་ཊ་གྷ་རམ་ཧེན་ཌལ་བའི་མིང་དེ་ག་རང་རེད་ད། དེ་གང་ཁྱོད། ང་ཚོ་ཡང་ཡང་ནམ་རྒྱུན་དཀར་པོ་ནག་པོ་ལ་ཚོ་ད་ཡང་ཡང་དུག་ལོག་ག་རེ་གྱོན་ནས་ད། ཚང་མ་མཉམ་དུ་འགྲོ་འདུག་ཡ། སྙིང་རྗེ་མོ་རུ་ཞིག་ད་ཤེས། ཡིན་ནའི་ཁྱོད་ཚོ་ཨེ་འདྲ་རོ་གོས་ཐུང་དཀར་པོ་རུ་གྱོན་དུས་ནང་ལོགས་ཨེ་འདྲ་བས་ཏི་ཞིག་སི་ཀིན་ཀ་ལར་འགྲོ་ད་ཏི་ཞིག་ལའིཊ་ཀ་ལར་འགྲོ་གྱོན་ན། ཨ་ནི་སི་ཏི་ཏི་ཞིག་དཀར་པོ་དེ་ཚོ་སི་ཐུ་རུ་འདུག་ཨེ་འདྲ་རུ་གྱོན་ན་ཡག་པོ་བསམ་གྱི་འདུག་དེ་ཡིན་ད། ཨོ་དེ་དེ་སྙིང་རྗེ་མོ་འདུག་ད་འདི་ག་དུས་ཁྱོད་ལྟ་འོ་ད། དེ་ཞིག་ཡ་ས་ཆ་དེ་ཞིག་གཙང་མ་འགྲོ་ཡ་ཡ། འདི་ཧི་རོ་ཨིན་འགྲོ་བཞིན་འགྲོ་ཡ་རེད་ཤི། དེ་འདི་ཁྱོད་ན་ད་སྙིང་རྗེ་མོ་ད། བེག་དེ་གཅིག་ཁྱེར་ར། བེག་དེ་ནང་ལ་ངེད་ཀྱི་ཡོ། ཅ་ལག་ཁ་ཤས་ཤིག་བླུགས་ར། ངས་ཁྱོད་ཚོ་སྟོན། དེ་ཕྱིར་ཅ་ལག་ཨའི་པེཌ་གཅིག་བླུགས། སྦ་ཁུག་གཅིག་བླུགས། ཨ་ནི་ཤེལ་སྒོ། ཤེལ་སྒོ་ཆུང་ཆུང་ཅིག་ཤེལ་སྒོ་ཆུང་ཆུང་དེ་ནང་ལོགས་ལ་ཀམ་བླུགས་ས་ཞིག་ད་འོ་ན་བླུགས་ར། ཨ་ནི་མིག་ཤེལ་བླུགས་ས་དེ། མིག་ཤེལ་བླུགས་ས་དེ་ན་བླུགས། And my most important lipstick. ཨ་ནི་ཚང་མ་དེ་རྒྱབ་ལོགས་དེ་ལ་བླུགས་ར། འདི་ཊེག་དེ་དུ་བཀོད་ཡ་ད། ཨེ་འདི་གཅིག་ཕྱིས། ཝའོ། གོས་ཐུང་ག་ཅིག་ཡོད་ར་ཡ། ལན་ཏག་ཏག་ཏག་ཀྱང་ཤི་ན་ལ་རིང་ཐུང་ཟེར་ཡ། ཏག་ཏག་འགྲོ་སྲིད་ཤི། ད་ཕྱི་ལོགས་སླེབས་པ། ཨ་ནི་ཉི་མ་བ་ལ་ག་འདི་མཐོང་འདུག་ཁྱེད་ཚོར་སྟོན་ཁ་ཅིག་ལ་ན། དཀར་པོ་དེ་ད་པར་ཕེཀ་རེད་ཤག་ཉི་མ་ཚ་བོ་ཡོད་དུས་ཡོད་ཡ། དྲོད་ཞེ་དྲག་ཞེ་དྲག་འདི་བྱེད་མི་འདུག་ཨེབ་ཛོབ་བྱེད་མི་འདུག་ཡ། ཚ་བ་ཞེ་དྲག་ཞེ་དྲག་ཚིག་མི་འདུག་ཕེ་བྷི་རིག་ད་ཡོད་ཡོད་ཡག་པོ་འདུག་100%་ཀོ་ཊོན་རེད་ཤག་ཡ། ཨ་ནི་ད་ག་རང་འགྲོ་གི་རེད། ཀོ་སེཊ་དེ་བྱས། ཨ་ནི་བེག་དེ། གལ་སྲིད་ཁྱོད་རང་ཚོ་ཨེ་འདྲ་འགྲོ་ན་འགྲོ་ན་ཨེ་འདྲ་འགྲོ་ནམ་རྒྱུན་ཡོད་ཀོ་སེཊ་འགྲོ་ཁྱོད་རང་དགའ་བོ་ཡོད་ན་དེ་ར། You can contact them. ངའི་ཨིན་སི་ཊ་གྷ་རམ་ཧེན་ཌལ་མིང་འདི་དེ་བཞག་འོ་ར། སི་ཀི་རིན་ཤོཊ་བྱས་ནས་ཁྱོད་ཚོ་ཁོང་ཚོ་ལ་འབྲེལ་བ་བྱས་ནས་ཁྱོད་ཚོ་མངགས་ན་འགྲིག་གོ་རེད། ཁ་ཅིག་ལ་ན་ང་ཚོ་དེང་སང་ཨེ་འདྲ་འགྲོ་ཊེན་ཌ་བྱེད་ཀྱི་ད། ཊེན་ཌ་འགྲོ་དེ་ད་ཨེ་འདྲ་དུག་ལོག་ཡ། ཀོ་སེཊ་གྱོན་ཡ་འགྲོ་ད། ཨ་ནི་ཁོང་ཚོ་ལ་ཀ་ལར་ཡོད་སྙིང་རྗེ་མོ་འདུག་དཀར་པོ་འགྲོ་འདུག་ཀ་ཀི་འགྲོ་ཞིག་འདུག་པིང་འདུག་ཨེ་འདྲ་འགྲོ་ཡ། དེ་ཀ་ལར་སྙིང་རྗེ་མོ་རྗེ་མོ་རུ་འདུག་ཡོ་ཡ། ནི་ ཁྱེད་ཚོ་ཁོང་ཚོ་འགྲམ་ཉོས་ན་འགྲིག་གོ་རེད། ཁ་ཅིག་ལབ་ན་ཡང་བོད་པ་བོད་པ་སམ་པོར་ཊི་བྱེད་ན་ཡག་པོ་ད། འོ་འདི་བྱེད་ནི་ལབ་ཡིན། གལ་སྲིད་ཨ་ནི་བརྙན་ཐུང་འདི་ལ་སྤྲོ་བོ་བྱུང་ན། Do like, share and subscribe. ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།